ཐ་སྙད་རྒྱ་ཆེ་གཉིས་ཡོད་རེད། རིགས་རྫས་དངོས་རྣམ་དང་། རིགས་རྫས་གྲུབ་ཆ། ད་ང་ཚོ་ཁོ་རང་མེན་ཌལ་ཁོ་རང་གི་གཏན་ཁྲིམས་འདི་མར་སྦྱང་དགོས་ཡ་ལ། ང་ཚོ་འདི་གཉིས་གཉིས་ཡང་གལ་ཆེན་པོ་གཉིས་རེད། ད་རིགས་རྫས། ཇི་ནོ་ཊའི་པིག་ར། རིགས་རྫས་གྲུབ་ཆ་དང་ཕི་ནོ་ཊའི་པིག་རིགས་རྫས་དངོས་རྣམ། ད་ང་ཚོ་ཕི་ནོ་ཊའི་པིག་ལབ་ན་མར་མངོན་ཡས་དེ་ར། ཁྱད་གཞི་མངོན་ཐུབ་ཡས་དེ། ད་འདི་ནང་ལ་མུ་མེན། མུ་མེན་དང་དཀར་པོ་དེ་ཕི་ནོ་ཊའི་པིག་རེད། ཕི་ནོ་ཊའི་པིག་རིགས་རྫས་དངོས་རྣམ་དེ། རིགས་རྫས་གྲུབ་ཆ་དེ་ག་རེ་ལབ་ན། ད་ལྟ་ང་ཚོ་དེ་པི་ཆེ་དང་པི་ཆུང་བ་ཞིག་འདུག་དེ་རིགས་རྫས་ཀྱི་གྲུབ་ཆ་རེད། ད་ཁོ་རང་གི་གཏན་ཁྲིམས་དེ་རྗེས་ལ་མར་ད་ཁུངས་གཏུག་ཡས་ལ་ར་སྤྲོད་ཡས་ལ་ཨ་ནི་ཁོ་རང་གིས་ག་ལབ་ན། འགྲེལ་བཤད་ལོགས་ཀ་ཅིག་ལ་རྒྱག་རེད་ཁོ་རང་གིས། ད་འགྲེལ་བཤད་ལོགས་ཀ་རྒྱབ་སྟངས་དེ་ག་པར་རྒྱབ་པ་ལབ་ན། ཁོ་རང་གིས་པུ་ནེཊ་སི་ཀོ་ཝེར་ལབ་ནས་ད་ལྟ་པུ་ནེཊ་དྲ་མིག་གི་སྒང་ལ་གཞི་བཞག་ནས་ཁོ་རང་གིས་འགྲེལ་བཤད་རྒྱག་ད་འགྲེལ་བཤད་རྒྱབ་དུས་ཙམ་པ་ཨ་ནི། པུ་ནེཊ་དྲ་མིག་པུ་ནེཊ་དྲ་མིག་ལབ་ནས་དེ་སྒང་ལ་འགྲེལ་བཤད་རྒྱག་ཡོད་རེད། ད་ཡིན་ནའི་ད་ལྟ་འདིར་ད་ལྟ་དེ་སི་ལའིཌ་ནང་ཡོད་པ་ནང་བཞིན། ད་ཁོ་རང་གིས་འོ་འདི་འདྲ་དཔྱད་ཞིབ་བྱས་ར། དཔྱད་ཞིབ་བྱེད་དུས་ཙམ་པ་མེ་ཏོག་མུ་མེན་གསུམ་དང་དཀར་པོ་གཅིག་འདུག་ཨ། མུ་མེན་གསུམ་དང་དཀར་པོ་གཅིག་བྱས། ད་གིན་ངས་འདི་བྲིས་པ་ནང་བཞིན། ཨ་ནི་བུ་རབས་དང་པོ་ནང་མུ་མེན་ཤ་སྟག་སྐྱེ་དུས་ཙམ་པ་ད་ཁོ་རང་གིས་འདིའི་མེ་ཏོག་གི་ཚོས་གཞི་གཅིག་གལ་བྱས་ར། ད་གིན་ང་ཚོ་སྲན་མ་གདམ་དགོས་པའི་རྒྱུ་མཚན་མེ་ཏོག་གི་སྲན་མའི་གི་ཁྱད་ཆོས་དམིགས་བསལ་བདུན་ལ་གཞི་བཞག་ནས་བྱས་རེད། ད་ཁོ་རང་གིས་འདི་འདྲའི་གཅིག་མེ་ཏོག་གི་ཚོན་ཁྲ་གཅིག་པོ་གལ་བྱེད་དུས་ཙམ་པ་ཁྱད་ཆོས་གཞན་པ་ཚང་མ་ག་ལ་ཁོ་རང་གིས་ད་ག་ནང་བཞིན། ད་ག་ནང་བཞིན་མར་བརྟག་དཔྱད་རིམ་པ་མང་པོ་གནང་དུས་ཚང་མ་ལ་གཅིག་པ་གཅིག་རྐྱང་། བུ་རམ་གཉིས་པའི་སྒང་ལ་གཅིག་ད་ལྟ་ཕི་ནོ་ཊའི་པིག་ལབ་ན་རིགས་རྫས་དངོས་རྣམ་ར། རིགས་རྫས་གྲུབ་ཆ་དེ་གསུམ་ཆ་ནས་གཅིག་གཅིག་རྐྱང་རྐྱང་རྐྱང་རེད། ག་ལ་གསུམ་འདི་ག་ལ་ན་ད་གིན་སྔོན་ལ་མེ་ཏོག་གི་ཚོས་གཞི་ག་ལ་མུ་མེན་དང་དཀར་པོ་དེ་མུ་མེན་གསུམ་དང་དཀར་པོ་གཅིག་ར། དེ་འདྲ་རྐྱང་རྐྱང་ཐོབ་ཀྱི་ཡོད་རེད། བྱས་ཙང་འདིའི་རྒྱུ་མཚན་ལ་བརྟེན་ནས་ཁོང་གིས་འདི་ནས་མར་གང་ལྟར་སྐྱེས་རབས་ནས་སྐྱེས་རབས་མར་དེད་འགྲོ་ཡ་ལ་རྐྱེན་གཅིག་བརྒྱུད་ནས་མར་ཁྱད་གཞི་དེ་གས་མར་དེད་འགྲོ་གི་ཡོད་པ་གཞི་ནས་ཁོ་རང་གིས་རྟོགས་ཙང་ཁོ་རང་གིས་གཏན་ཁྲིམས་དེ་བསྟན་གནང་རོགས། Law of Segregation ལབ། དེའི་གཏན་ཁྲིམས་བསྟན་གནང་ནས་ད་གང་ལྟར་མུ་མེན་ཆ་བཞག་ན་མུ་མེན་མེ་ཏོག་ཆ་བཞག་ན་ཨེ་ལི་གཉིས་བྱས། དཀར་པོ་མེ་ཏོག་ལ་ཨེ་ལི་གཉིས། དེ་མར་བུ་རམ་ནང་འགྲོ་དུས་ཙམ་པ་ཨེ་ལི་རེ་རེ་གཉིས་ནས་སོ་སོ་ཕ་མ་ནས་ཨེ་ལི་རེ་རེ་མར་བཏང་ཡོང་དགོས་ར། ཡིན་ནའི་དེ་ནང་ལ་བུ་རབས་དང་པོ་ནང་ལ་གང་ཚ་མུ་མེན་རྐྱང་རྐྱང་ཡིན་ཙང་དཀར་པོ་གི་ཁྱད་གཞི་དེ་ནང་མངོན་ཐུབ་ཡོད་མ་རེད། བྱས་ཙང་དེའི་བརྒྱུད་ནས་ཁོ་རང་གིས་ག་རེ་ཧ་གོ་ལབ་ན། ད་Law of Segregation ད་ང་ཚོ་ཁམས་འདུས་འགྲོ་དུས་ཙམ་པ་ཨ་ནི་དེ་གི་ག་རེ་དབྱེ་འབྱེད་ཆགས་ཀྱི་ཡོད་པ་དེ་ནས་ཁོ་རང་གིས་བསྟན་པ། ཁོ་རང་གིས་དེ་ནས་གོ་རྟོགས་གནང་བ་རེད། ད་ཡིན་ནའི་ད་སྔོན་ལ་ད་འདི་འདྲ་བོ་རེད། ད་ལྟ་འདི་འདྲ་བོ་ཡིན་ན་ང་ཚོ་ཁུངས་མཐུན་ཚོན་ཕུང་རེད་དོ། ད་Homologous chromosome ད་ང་ཚོ་གཅིག་ཕ་རྒྱུད་ནས་གཅིག་མ་རྒྱུད་བརྒྱུད་ནས་འགྲོ། གཉིས་ཆ་འདི་བུ་རམ་ནང་ལ་ཕ་རྒྱུད་མ་རྒྱུད་གཉིས་ཆ་ག་ཅིག་ཁོ་chromosome ཚོན་ཕུང་རེ་རེ་འཁྱེར་འགྲོ་གི་རེད། བྱས་ཙང་ད་འདི་འདྲ་བོ་ཡིན་ན་འདི་ཇི་ནོ་ཊའིབ་རེད་དོ། ཇི་ནོ་ཊའིབ་ཁོ་རང་གི་རིགས་རྫས་གྲུབ་ཆ་དེ། ད་འདིའི་འོག་ལ་ང་ཚོ་གི་སྙིང་རྡུལ་གྲུབ་ཆའི་གོ་རིམ་ཚང་མ་འདིའི་འོག་ལ་བྲིས་ཀྱི་འདུག་འདི་ལ་གཞིགས་ནས་གཅིག་ཕ་རྒྱུད་ནས་རག་གི་ཡོད་རེད། གཅིག་མ་རྒྱུད་ནས་རག་གི་ཡོད་རེད། ད་བུ་རབས་དེ་ལ་གཉིས་ཆ་གཉིས་རྣམ་རྟོག་འདུས་སྐྱོ་གི་དེ་རག་ཡོད་རེད། འདི་འདུས་སྐྱོ་གི་ཁྱད་ཆོས་འདི་སྟོན་པ་ལ་དཔག་པའི་ཨ་ནི་རིགས་རྫས་དངོས་རྣམ་ཁྱད་ཆོས་སྟོན། ད་ཚོས་གཞི་ཡིན་ནའི་འདྲ། ད་ཁྱད་ཆོས་འདྲ་མ་འདྲ་ཡོད་ར། དེ་དེ་ལ་རིགས་རྫས་ང་ཚོ་ཕི་ནོ་ཊའིབ་ལ་རིགས་རྫས་དངོས་རྣམ་ལབ་ནས་ལབ་ཀྱི་ཡོད་རེད། རེད་བ། བྱས་ཙང་ཨ་ནི་ཨེ་ལི་ལི་ལས་ད་གིན་སྔོན་ལ་ཟུར་པ་ནང་བཞིན་ཡིབ་གཤིས་ཅན་གྱི་ཨེ་ལི་ལི་དང་མངོན་གཤིས་ཅན་གྱི། ད་ག་ད་གིན་མེ་ཏོག་དཀར་པོ་དེ་ཡིབ་གཤིས་ཅན་གྱི་ཨེ་ལི་ལི་ཡོད་ཙང་ཁོ་མངོན་ཐུབ་པ་མ་རེད། མེ་ཏོག་མུ་མེན་ཚང་མ་མངོན་གཤིས་ཅན་གྱི་ཨེ་ལི་ལི་ཡོད་ཙང་ད་ཁོ་བུ་རབས་དང་པོའི་ནང་ལ་གང་ཚ་ཨ་ནི་མེ་ཏོག་མུ་མེན་རྐྱང་རྐྱང་སྐྱེ། དེ་ནས་བུ་རབས་གཉིས་པའི་ནང་ལ་ཡང་མེ་ཏོག་མུ་མེན་གསུམ་བྱས། ཁོ་མངོན་གཤིས་ཅན་ཡོད་ཙང་ཁོ་ལ་མངོན་གཤིས་ཅན་གྱི་ཨེ་ལི་ལི་ཚང་ཡོད་ཙང་བུ་རབས་ནས་བུ་རབས་ལ་ཚོན་ཁྲ་འདི་ཁོ་རང་གི་ཤུགས་ཆེ་སྟོན་ཐུབ་ཡ། འོ་དེ་འདྲ་རེད། བྱས་ཙང་ད་མངོན་གཤིས་ཅན་གྱི་ཨེ་ལི་ལི་འདི་གྲུབ་པ་བྱེད་རོགས། དེ་ནས་ད་མེན་ཌལ་གྱི་དང་ར་བྱེད་རེད་ད། མེན་ཌལ་གྱི་འདི་ད་གིན་ངས་གང་ལ་ལབ་ཚར་བ་དང་གཅིག་པ་རེད་ད། དེ་ད་ཁོ་རང་གི་མེ་ཏོག་དཀར་པོ་དང་མེ་ཏོག་མུ་མེན་ཤ་སྟག་སྐྱེ་མཁན་དང་དཀར་པོ་ཤ་སྟག་གཉིས་བསྲེས་སྦྱོར་བྱས་ནས་བུ་རབས་དང་པོ་ནང་མུ་མེན་རྐྱང་རྐྱང་སྐྱེ། དེ་ནས་བུ་རབས་གཉིས་པའི་ནང་ལ་མུ་མེན་གསུམ་དང་དཀར་པོ་གཅིག་ར། དེ་གི་གསུམ་ཆ་གཅིག་དེ་3 is to 1 ལབ་ར། ད་དེ་གསུམ་དེ་མུ་མེན་དང་1 དེ་དཀར་པོ་རེད། ད་དེ་ག་ལ་ནི་ཕི་ནོ་ཊའིབ་རེད་ད། རིགས་རྫས་དངོས་རྣམ་དེ་མར་མངོན་ཡ་ག་རེ། དེ་ཡིན་ནའི་རིགས་རྫས་ཀྱི་གྲུབ་ཆ་དེ་ག་རེ། གྲུབ་ཆ་དེ་སྟོན་དགོས་ར། ད་གྲུབ་ཆ་ལ་ཙི་མ་དེ་མེ་ཏོག་ད་འདི་ར། དེ་མུ་མེན་དང་། མུ་མེན་དང་དཀར་པོ་གཉིས་བསྲེས་ནས། ཨ་ནི་བུ་རབས་དང་པོའི་ནང་ལ་ར། བུ་རབས་དང་པོའི་ནང་ལ་ཨ་ནི་མེ་ཏོག་མུ་མེན་ཤ་སྟག་སྐྱེ་ར། ད་དེ་ཤ་སྟག་མུ་མེན་ཤ་སྟག་རེད་ད། མུ་མེན་ཤ་སྟག་སྐྱེ་དེ་ཁོ་རང་གི་མགོ་ནས་རང་ཁུངས་ཟས་སྦྱོར་བྱས་ནས། རང་ཁུངས་འདྲེས་སྦྱོར་བྱས་ནས། self fertilization བྱས་ནས། ཨ་ནི་བུ་རབས་གཉིས་པའི་ནང་ལ། བུ་རབས་གཉིས་པའི་ནང་ལ། བུ་རབས་གཉིས་པའི་ནང་ལ་མེ་ཏོག་ཁོ་རང་ལ་སྐྱེ་རྒྱུ། ཁོ་རང་གི་ད་གིན་ད་ང་ཚོ་འགྲོ་ཚར་བ་དེ་ག་རང་རེད། བུ་རབས་གཉིས་པའི་ནང་ལ་གསུམ་མུ་མེན་དང་གཅིག་དཀར་པོ་སྐྱེ་ར་བ། དཀར་པོ་སྐྱེ་དང་མུ་མེན་སྐྱེ་ལ་དེ་ཚོན་ཁྲ་དེ་ང་ཚོ་གང་ལྟར་ཕི་ནོ་ཊོ་པིག་རིགས་རྫས་དངོས་རྣམ་གྱི་འགྲེལ་བཤད་རྒྱག་དགོས་རེད། ད་དེ་ལ་ང་ཚོ་ག་བྱས་ཙང་རིགས་རྫས་དངོས་རྣམ་དེ་ག་ཚད་རེད་འདུག་ལབ་ན། མུ་མེན་གསུམ་དང་དཀར་པོ་གཅིག་སྐྱེས་འདུག་གསུམ་ཆ་3 is to 1 རེད་བ། ད་ཡིན་ནའི་ཇེ་ནོ་ཊོ་པིག་རིགས་རྫས་ཀྱི་གྲུབ་ཆ་དེ་ག་ཚད་རེད་འདུག་ལབ་ན། ད་ད་གིན་འདི་ན་ཡོད་པ་ནང་བཞིན། འདི་འགྲོ་ན་འདི་མུ་མེན་མུ་མེན་བྱས་ར། འདི་མུ་མེན་དང་དཀར་པོ་བྱས། འདི་ཡང་དཀར་པོ་དང་མུ་མེན་བྱས། འདི་དཀར་པོ་དཀར་པོ། དཀར་པོ་དང་དཀར་པོ། ད་འདིའི་རིགས་རྫས་གྲུབ་ཆ་རེད། ད་ང་ཚོ་འདི་ཡི་གེའི་ཐོག་ནས་བྲིས་རེད། ད་འདིའི་ཐོག་ནས་བྲིས་པ་ཡིན་ན་གང་ལྟར། འདི་འགྲོ་དེ་ང་ཚོ་ཡི་གེ་སྒང་བྲིས་པ་ཡིན་ན་ད་འདི་PP རེད་བ། འདི་P ཆེ་ཞིག་དང་P ཆུང་བ་ཅིག་འདི་P ཆུང་བ་ཞིག་དང་P ཆེ་ཅིག་P ཆུང་བ་ཆུང་བ་གཉིས། བྱས་ཙང་ད་འདི་འགྲོ་ད་འདི་P ཆེ་ཆེ་གཉིས་དང་ཆུང་བ་ཆུང་བ་གཉིས་དེ་ག་དུས་ནས་ག་ལབ་ན་ཧོ་མོ་ལོ་ག་སི་ར། ཧོ་མོ་ལོ་ག་སི་ཀྲོ་མོ་ཧོ་མོ་ལོ་ག་སི་བྱས། ཁོ་གཉིས་གཉིས་ཆ་ང་ཚོ་རིགས་མཐུན། རིགས་མཐུན་པ་བྱས། རིགས་མཐུན་གྱི་ཨེ་ལི་ལི་གཉིས་རེད། ཧོ་མོ་ལོ་ག་སི་ཨེ་ལི་ལི། ད་འདི་གཉིས་གཉིས་ག་རེ་ལབ་ན་ཧེ་ཊི་རོ་ལོ་ག་སི། རིགས་འདྲེས་པ་རེད། ཡིན་ནའི་གཅིག་P ཆེ་ཡི་ཁྱེར་བ་རེད། གཅིག་P ཆུང་བ་ཁྱེར་བ་རེད། བྱས་ཙང་ད་འདི་PP ཆེ་གཉིས་ཡིན་པ་ཡིན་ན་མུ་མེན་ཡིན་པ་རེད་བ། ཅེས་P ཆུང་བ་ཆུང་བ་གཉིས་ཡིན་ན་དཀར་པོ་ཡིན་ཤག་ཅེས་དཀར་པོའི་སྐད་ཆ་དེ་P ཆུང་བ་ཁྱེར་བ་རེད། དེ་ཡིན་ནའི་P ཆེ་ཞིག་དང་ཆུང་བ་ཞིག་དང་ཆེ་ཞིག་ཆུང་བ་ཁྱེར་དུས་ཙམ་པ་དེ་ཧེ་ཊི་རོ་ཛའི་གོ་སི་རེད་ཟེར་བ། རིགས་སྲེ། རིགས་སྲེ་ཡིན་དུས་ཙམ་པ་འདི་ག་ལ་ང་ཚོ་P ཆེ་གཅིག་དང་ཧེ་ཊི་རོ་ཛའི་གོ་སི་གཉིས་བྱས། འདི་ག་ལ་P ཆུང་བ་ཞིག་གྱུར་གཉིས། བྱས་ཙང་དེ་ཡི་ཁོ་གི་གྲུབ་ཆ་དེ་ག་ཚད་ཆགས་ཡོད་ལབ་ན། གཅིག་བྱས་ནི་གཉིས་བྱས་ནི་གཅིག་དེ་ལས་རེད། ཁོ་རང་ལ་ཡོད། ད་རྩིས་ཞིབ་རྩིས་བརྒྱུད་ནས་མར་འགྲོ་བས་ན་ཁོ་རང་གི་ཡོད། རིགས་རྫས་གྲུབ་ཆ་དེ་དེ་བྱས་གཅིག་གཅིག་བྱས་ནི་གཉིས་བྱས་ནི་གཅིག་བྱས། རིགས་རྫས་དངོས་རྣམ་དེ་གསུམ་བྱས་ནི་གཅིག་དེ་འདྲས་ཅིག་ཐོབ་པས་ཙང་། ཨ་ནི། དེ་འདྲས་ཐོབ་ར། དེ་འདྲས་ཐོབ་དུས་ཙམ་པ་ད་ཁོ་རང་གི་དེ་འགྲེལ་བྱེད་དེ་མར་སྟབས་བདེ་ག་ལ་ཞོད་པ་ན་ཁོ་རང་གི་པུ་ནེཊ་སི་ཀོ་ཝེར་སྒང་ལ་འགྲེལ་བཤད་རྒྱག་ད། པུ་ནེཊ་འདྲ་མིག་སྒང་ལ། པུ་ནེཊ་འདྲ་མིག་སྒང་ལ་འགྲེལ་བཤད་རྒྱག་དུས་ཙམ་པ། ད་ང་ཚོ་འདི། གཅིག་འདི་ཕར་བརྒྱུད་ནས་འགྲོ་གི་ར། གཅིག་མར་བརྒྱུད་ནས་འགྲོ་གི་ར། ད་ང་ཚོ་ད་གིན་མེ་ཏོག་ད་ལྟ་འདི་མེ་ཏོག་ཁོ་གཉིས་གཉིས་རྣམ་རྟོག་སེལ་ཆོག་ཅན་ནི་P དང་P ར། དེ་མུ་མེན་དེ་P ཆེ་དེ་བྱས། དེ་P ཆུང་བ་ཡིན་ན། ཁོ་གཉིས་རྣམ་རྟོག་བྱེད་རྒྱུ་ཡི་དང་པོ་མཉམ་བསྲེ་བྱེད་རྒྱུ་ཡི། ད་དེ་ཁམས་འདུས་ར་བ། ཁོ་གཉིས་གཉིས་ཁམས་འདུས་གེ་མེཊ་དེ་ག་རེ། ཁམས་འདུས་གེ་མེཊ་དེ་P ཆེ་ཞིག་དང་ཆུང་བ་བྱས། བྱས་ཙང་P ཆེ་ཞིག་དང་ཆུང་བ་ཞིག་ཁྱེད་ང་ཚོ་གི་འགྲེལ་བཤད་མགོ་ཚོས་སྟབས་བདེ་མགོ་ཚོས་ཡ་ཆེད་དུ་ད། ད་ང་ཚོ་མ། རྩིས་ཀ་འགྲོ་P ཆེ་ཞིག་དང་ཆུང་བ་ཞིག་ད་འདི་འདྲ་མིག་ནང་ལ་ང་ཚོས་སྟོན་ཐུབ་ན་P ཆེ་ཞིག་དང་ཆུང་བ་འདི། འདི་P ཆེ་དང་P ཆེ་རེད་བ། P ཆེ་གཉིས་P ཆེ་གཉིས་བྱས། འདི་P ཆེ་ཞིག་དང་P ཆུང་བ་བྱས་རེད་བ། P ཆེ་ཞིག་དང་P ཆུང་བ་བྱས། དེ་ནས་P ཆེ་ཞིག་དང་P ཆུང་བ་བྱས། P ཆུང་བ་དང་P ཆུང་བ། བྱས་ཙང་P ཆེ་གཅིག་དང་P ཆེ་དང་ཆུང་བ་གཅིག་འདྲེས་སྐྱོགས་གཉིས་ཡང་ཆུང་བ་གཉིས་གཅིག་བྱས་ཙང་དེ་འདྲའི་དེའི་བརྒྱུད་ནས་ང་ཚོ་གི་ཨ་ནི། གསུམ་ཆ་ནས་གཅིག་དེ་ག་ལ་ན་རིགས་རྫས་དངོས་རྣམ་དེ་བྱས། ཕི་ནོ་ཊོ་པིག་ར། ཕི་ནོ་ཊོ་པིག་བྱས། གཅིག་བྱས་གཅིག་བྱས་ནས་གཉིས་བྱས་ནས་གཅིག་དེ། རིགས་རྫས་གྲུབ་ཆ། ཇི་ནོ་ཊོ་པིག་ར། ཇི་ནོ་ཊོ་པིག་དང་ཕི་ནོ་ཊོ་པིག་གི་ཚད་གཞི་དེ་རེད། ད་དེའི་ཚད་གཞི་དེ་དཔེ་གཉིས། ཚད་གཞི་གཉིས་དེ་གལ་ཆེན་པོ་ཆགས་འདུག་ག་ལ་ན། མེན་ཌལ་གྱིས་དཔྱད་ཞིབ་བྱེད་དུས་ཙམ་པ། ཁོ་རང་གིས་དཔྱད་ཞིབ་བྱེད་དུས་ཁོ་རང་ནས་ཁོ་རང་གིས་དང་པོ་དེ་མེན་ཌལ་གྱི་ཁྱད་གཞི་ད་རྐྱང་ཁྱད་གཞི་དེ་ཁ་དོག་དཀར་པོ་དང་མུ་མེན་དེ་ཁྱད་གཞི་རྐྱང་པ་རེད་བ། ད་དེ་རྨང་གཞི་དེ་རེད་བ། ཁྱད་གཞི་རྐྱང་པ་ག་ལ་ཁོ་རང་གིས་ཨ་ནི་མ་ཨ་ནི་ཞིབ་འཇུག་གནང་དུས་ཙམ་པ། དེའི་ནང་ལ་གང་ལྟར་རིགས་རྒྱུད་གཅིག་ལ་མངོན་མ་ཐུབ་པའི་རིགས་རྒྱུད་གཞན་མ་དེ་ལ་མངོན་དུས་ཙམ་པ་དེའི་ནང་ལ་འགྱུར་ཁྱད་གང་ལྟར་རྐྱེན་དམིགས་བསལ་གཅིག་ཅིག་མར་བསྡད་འགྲོ་གི་འདུག་རྐྱེན་འདི་གིས་ང་ཚོ་རིགས་རྒྱུད་རྒྱུད་འདེད་རང་བཞིན་ནང་ལ་དཔེ་གལ་ཆེན་པོ་ཐུག་བསྡད་བཞག་པ་དེ་ཁོ་རང་གིས་མཁྱེན་རོགས། དེ་མཁྱེན་ཙང་བྱས་ཙང་དེའི་རྩིས་གཞི་འདི་ང་ཚོ་ཕི་ནོ་ཊོ་པིག་གསུམ་ཆ་ནས་གཅིག་དང་ཇི་ནོ་ཊོ་པིག་གཅིག་ཆ་ནས་གཉིས་ཆ་ནས་གཅིག་དེ་གྲངས་ཀ་དེ་ རྨང་གཞི་བྱས། དེ་རྗེས་ནས་ང་ཚོ་ཨ་ནི་ཁྱད་གཞི་གཉིས་སྒང་ལ་ཁོ་ཁྱད་གཞི་མ་འདྲ་གཉིས་སྒང་ལ་འགྲོ་ནའི་འདྲ། གསུམ་འགྲོ་ནའི་འདྲ། ད་dihybrid དང་trihybrid། དེ་ནས་back cross དང་། དེ་གི་མང་པོ་འབྱོར། ད་དེ་ནས་མ་མེན་ཌལ་གྱི་སྐོར། extended Mendel། མེན་ཌལ་གྱི་ཁོ་རང་གི་རྣམ་གཞག་མ་སྣ་སྲིང་བྱུང་ནས་ང་ཚོ་ཡང་དེ་ནས་མ་དཔྱད་ཞིབ་བྱེད་མཁན་མང་པོ་འབྱོར། དེ་གི་ཚང་མ་ག་ལ་གཞུག་མ་དེ་བེད་སྤྱོད་དེའི་རྩིས་གཞི་དེ་བེད་སྤྱོད་ཐུབ་དགོས་རེད། རེད་བ། དེ་ཡིན་གཅིག་མིན་གཅིག་ངེས་པར་དུ་ངེས་པ་གནང་ཡ་བྱས། དེའི་རྩིས་གཞི་གཞིར་བཟུང་གིས་ང་ཚོ་ད་ལྟ་རིགས་རྫས་རྒྱུད་འདེད་རང་བཞིན་སྒང་ལ་ང་ཚོ་ཚོད་དཔག་བྱས་དེ་གི་ཚང་མ་དེའི་རྩིས་གཞི་བེད་སྤྱོད་བཏང་ནས་ང་ཚོ་ཚོད་དཔག་བྱས་ཐུབ་ཡ་བྱས་ཙང་དེའི་རྩིས་གཞི་དེ་གལ་ཆེན་པོ་བྱེད་རེད་བ། ད་འོན་ཏེ་རེད། བྱས་ཙང་ད་ལྟ་སི་ལའིཌ་ནང་ཡོད་པ་ནང་བཞིན་ད་ང་ཚོ་དེ་P ཆེ་དང་P ཆེ་གཉིས་དེ་ང་ཚོ་ག་ལ་གོ་ལབ་ན་རིགས་མཐུན་ཟེར་བ། homozygous། P ཆེ་དང་ཆུང་ངུ་ཞིག་རྣམ་རྟོག་ཡོད་རྒྱུ་དེ་ག་ལ་ཡིན་ན་ཆེ་གཅིག་ཡོད། ཁོ་ལ་P ཆེན་པོ་གཅིག་ཡོད་པའི་ཤུགས་ཁོ་གང་ལྟར་ཁོ་P དེ་ག་དུས་ནས་P ཆེ་དེ་གང་ལྟར་མུ་མེད་ཡིན་ཙང་ཁོ་ད་གིན་ང་ཚོ་སྔོན་ལ་ལབ་སོང་ཨ། མངོན་ཞེན་ཅན། ཁོ་ལ་མངོན་ཞེན་ཅན་ཡང་རང་བཞིན་ཡོད་ཙང་ཁོ་རང་རྣམ་རྟོག་P ཆུང་ང་ཅིག་ཡོད་པས་ན་གང་ལྟར་ཁོ་རང་གི་མངོན་ཞེན་ཆེ་ཡོད་ཙང་ཁོ་རང་གི་ཁྱད་ཆོས་དེ་སྔོན་ལ་འདོན་ཐུབ་ཀྱི་རེད། P ཅིག་ཆུང་བ་ཅིག་རྣམ་རྟོག་ཡོད་པས་ནས། བྱས་ཙང་ཁྱད་ཆོས་དེ་གང་ལྟར་འདོན་དགོས་པ་རེད། དེ་ཡིན་ནའི་གྲུབ་ཆ་དེའི་ཐོག་ནས་ཡང་ང་ཚོ་P ཆུང་བ་དང་ཆེ་རྣམ་རྟོག་འདྲེས་སྐྱོ་དེ་ལ་རིགས་སད་འཇོག་རེད། རིགས་སད་དེ་རིགས་སད་པའི་གཉིས་དང་རིགས་མ་སད་སྐྱོ་རིགས་མཐུན་པ་སོ་སོ་ཆེ་དང་ཆུང་བ་ལོགས་ཀ་ལོགས་ཡིན་ཙང་གཅིག་ཚ་ནས་གཉིས་ཚ་ནས་གཅིག་འོ་དེ་འདྲ། དེ་ལ་ང་ཚོ་རིགས་འདྲེས་ལབ་ནས་ཧེ་ཊེ་རོ་ཛའི་གོས་ལབ་འདུག་བྱས་ཙང་ཁོ་རང་གིས་དེ་སི་ལའིཌ་ནང་ཞུ་བ་ནང་བཞིན་ད་པུ་ནེཊ་ནང་ལ་པུ་ནེཊ་འདྲ་མིན་ནང་ལ་ཁོ་རང་གིས་དེ་འདྲས་བྱས་ནས་ཕ་ཊི་ཅིག་ཁོ་རོ་སི་བྱས་ནས་ཁོ་རང་དེ་འདྲས་རྙེད་རེད་ར། བྱས་ཙང་དེ་བརྒྱུད་ནས་ཁོ་རང་གིས་ག་རེ་མཁྱེན་རེད་ལབ་ན་ད། ད་ང་ཚོ་ཁམས་འདུས་གྲུབ་དུས་ཙམ་པ་ཟེར་ར། ཕ་མེས་གཉིས་ནས་ཟེར་ར། ཕ་མེས་གཉིས་ནས་ཨེ་ལི་ལི་སོ་སོ་རེ་རེ་མ་རིགས་རྫས་ནང་མར་བཏང་གི་ཡོད་པ་བྱས། དེ་བཏང་དུས་ཙམ་པ། འདི་རིགས་རྫས་ནང་བཏང་ཡོང་དུས་ཙམ་པ་འདི་ཁོ་ཆ་བགོས་བྱས་ནས་འགྲོ་གི་ཡོད་པ། དབྱེ་བ་ཕྱེ་ནས་ཁོ་དབྱེ་བ་ཕྱེ་ནས་འགྲོ་གི་ཡོད་པ་དེ་ཁོ་རང་གི་གཏན་ཁྲིམས་ད་ལྟ་དང་པོ་དེ་Law of Segregation གཏན་ཁྲིམས་ནང་ལ་ཁོ་རང་གི་ད་བརྒྱུད་རིམ་འདི་གའི་ཚང་མ་བརྒྱུད། འདི་སྒང་ལ་པུ་ནེཊ་འདྲ་མིན་འདི་གའི་ཁུངས་གཏུགས་ནས་ཁོ་རང་གི་དབྱེ་འབྱེད་གཏན་ཁྲིམས་ནི་Law of Segregation ར། ང་ཚོ་གེ་མེ་ཊ་ད་ལྟ་ཁམས་འདུས་གྲུབ་དུས་ཙམ་པ་ཨ་ནི་དེ་ཁམས་འདུས་གྲུབ་དུས་ཙམ་པ་འདི་ནང་ཕ་མེས་ཀྱི་འདི་གའི་ཚང་མ་ཨ་ནི་ཁོ་སེ་གི་རི་གེ་ཊི་བྱས་ནས་དབྱེ་འབྱེད་བྱས་ནས་འགྲོ་གི་ཡོད་པ། ཁོ་རང་གི་གཏན་ཁྲིམས་འདི་གཏན་འབེབས་ཁོ་རང་གིས་གནང་བ་རེད། དེ་ནས་གཏན་ཁྲིམས་གཉིས་པ་དེ་ཁོ་རང་གི་ག་ལ་རང་དབང་ཆ་བགོས་ཀྱི་གཏན་ཁྲིམས། ད་རང་དབང་ཆ་བགོས་ཀྱི་གཏན་ཁྲིམས་དེ་ག་ལ་ཁོ་རང་གིས་ག་རེ་བྱས་གསུངས། ཁོ་རང་གིས་ག་རེ་གནང་བ་རེད་ལབ་ན། ད་ད་གིན་ང་ཚོ་གཏན་ཁྲིམས་དང་པོ་དེ་ང་ཚོ་གི་རིགས་སད་རྐྱང་ལྡན་རེད་བ། མོ་ནོ་ཧའི་བི་རིཌ། མོ་ནོ་ཧའི་བི་རིཌ་གི་བརྒྱུད་ནས་ཁོ་རང་གིས་དེ་བརྟག་དཔྱད་གནང་བ་རེད་བ། དཔྱད་ཞིབ་གནང་བ་རེད་བ། ད་གཏན་ཁྲིམས་གཉིས་པ་དེ་ཁོ་རང་གིས་གཏན་ལ་ཕབ་ཡ་ལ་ཁོ་རང་གིས་རིགས་སད་གཉིས་ད་ཁྱད་ཆོས་གཉིས་ལྡན་རྒྱུ། ད་གིན་དེ་ཁྱད་ཆོས་གཅིག་ལྡན་རྒྱུ་ར། མེ་ཏོག་གི་ཚོས་གཞི་གཅིག་པོ་ར། དཀར་པོ་དང་མུ་མེད། ད་ད་ལྟ་གཏན་ཁྲིམས་གཉིས་པ་དེ་གཏན་འབེབས་མ་གནང་སྔོན་ལ་ཁོ་རང་གིས་ག་རེ་བརྟག་དཔྱད་གནང་ན་ཁྱད་ཆོས་གཉིས་གཉིས་ལྡན་རྒྱུ་ར། ད་དཔེ་ཆ་བཞག་ན་མེ་ཏོག་གི་ད་སོན་གྱི་ཁ་དོག་ར། སོན་གྱི་ཁ་དོག་ཁ་དོག་དང་སོན་གྱི་དབྱིབས་འགྲོ། སོན་གྱི་དབྱིབས། ད་སོན་གྱི་ཁ་དོག་ལ་ཁ་དོག་སེར་པོ་དང་། ཁ་དོག་སེར་པོ་དང་ཁ་དོག་ལྗང་གུ་འགྲོ། ར། སོན་གྱི་དབྱིབས་ལ་དབྱིབས་སྒོར་སྒོར་སྒོར་དབྱིབས་དང་། དབྱིབས་སྒོར་དབྱིབས་ཅན་དང་། ཡང་ག་རེ། ཁུམ་སྐྱོ་ར། ཁུམ་ཚེར། དབྱིབས་ཁུམ་ཚེར་ཅན། འོ་དེ་འདྲའི་ཁྱད་གཞི། ད་ཁ་དོག་དེ་ཁྱད་ཆོས་རེད་བ། ཁ་དོག་དེ་ཁྱད་ཆོས་བྱས། འོ་ལྗང་གུ་དང་སེར་པོ་ལོགས་ཀ་ལོགས་ཀ་ཡོད་མཁན་དེ་གས་ང་ཚོ་ཁྱད་ཆོས་ལ་ད་གིན་སྔོན་ལ་ང་ཚོ་རིགས་རྫས་རིག་པའི་ནང་ལ་ཁོ་ཚོ་གིས་དེ་འདྲ་ལབ་ནས་ལོགས་ཀ་དབྱེ་བ་ཕྱེ་ཡོད་ལབ་ནས་ང་ཚོ་ད་གིན་ལབ་ཚར་སོང་ར། བྱས་ཙང་སོན་དེ་སོན་དེ་ག་ལ་ནི་རྒྱུད་འདེད་རང་བཞིན་ནས་ཁྱད་ཆོས་དེ་བྱས། ཁོ་སོན་གྱི་དབྱིབས་ལོགས་ཀ་ལོགས་ཀ་གཉིས་དེ་ཁྱད་གཞི་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོ་རང་གི་དེ་འདྲའི་ཁྱད་གཞི་ལོགས་ཀ་ལོགས་ཀ་གཉིས་ཡོད་ཀྱོག་རེད་བ། སོན་གྱི་དབྱིབས་དང་སོན་གྱི་ཁ་དོག་ལ་ཁོ་རང་གི་དཔེ་གཞིགས་ནས་ཁོ་རང་གི་གཏན་ཁྲིམས་གཏན་ལ་ཕབ་རེད། དེ་ཡང་ད་དེ་ཡང་ད་སོན་འགྲོ་ནི་ད་དེ་ནང་ལ་ཁོ་རང་གི་དེ་ནང་རེད་ད། ད་འདི་ག་ལ་འདི་རེད། ད་ཌའི་ཧའི་བི་རིཌ་ཁོ་རོ་སི་ར། ཌའི་ཧའི་བི་རིཌ་ཁོ་རོ་སི། ད་འདི་ལ་ང་ཚོའི་གི་རིགས་སད་ཟུང་ལྡན་ར། ད་འདི་ན་ག་ལ་འོ་ལ་ན་ཁྱད་གཞི། ཁྱད་གཞི་གཉིས་ག་ལ་ང་ཚོ་གི་སྐད་བཤད་དགོས་ར། ཁྱད་ཆོས་གཉིས་བྱས་ཡོང་། ཁྱད་ཆོས་གཉིས་ག་ལ་སྐད་བཤད་དགོས་རེད་དགོངས་དག་དེ་ག་ལ་ང་ཚོ་ཁྱད་ཆོས་གཉིས་ག་ལ་སྐད་བཤད་དགོས་རེད། ཁྱད་ཆོས་གཉིས་དེ་སོན་གྱི་ཁ་དོག་དང་སོན་གྱི་དབྱིབས་རེད་བ། ད་ཁ་དོག་དང་དབྱིབས་དེ་ཁྱད་ཆོས་སོ་སོ་སོ་བྱས། དེའི་ནང་ལོགས་ཁྱད་གཞི་དེ་ ར། ཁྱད་གཞི་དེ་སོན་ཁ་དོག་སེར་པོ་དང་། སོན་གྱི་ཁ་དོག་ལྗང་གུ། དེ་ནས་སོན་གྱི་དབྱིབས་སྒོར་དབྱིབས་དང་། སོན་གྱི་དབྱིབས་ཨ་ནི་ཁུར་ཚེམ། ཚེམ་ད། ཁུར་ཚེམ་ལབ་དགོས་རེད། ཚེམ་ཁུམ་ལབ་དགོས་རེད། གཉེར་ཁུམ་ལབ་ནའི་འགྲིག་ད་ག་ད་གཉེར་མ་ཁུམ་སྐྱོར་ར་རིང་ཀལ། གཉེར་ཁུམ་ཅན། བྱས་ཙང་དེ་འདྲའི་ག་ལ་དེ་འདྲའི་ད། Dihybrid cross ལབ་ན་ད། ཁྱད་ཆོས་གཉིས་ག་ལ་ཁོ་རང་གིས་བརྟག་དཔྱད་གནང་འདུག་ད་མེ་ཏོག་ཁ་དོག་དང་དབྱིབས། ཁ་དོག་ནང་སེར་པོ་དང་ལྗང་གུ་བྱས། དབྱིབས་ནང་སྒོར་སྒོར་དང་གཉེར་ཁུམ། བྱས་ཙང་ད་འདི་ག་ལ་ད་ང་ཚོ་ད་གིན་སྔོན་ལ་ལབ་པ་ནང་བཞིན་གྱི་ཨ་ནི་རིགས་རྫས་གྲུབ་ཆ། ད་གྲུབ་ཆ་ལབ་དགོས་ར། གྲུབ་ཆ་བེད་སྤྱོད་ག་འདྲ་ཡང་ན་ད་སོན་ཁ་དོག་སེར་པོ་ལ་ང་ཚོ་Y ཆེ་དེ་བེད་སྤྱོད་བཏང་། ལྗང་གུ་ལ་Y ཆུང་བ་དེ་བེད་སྤྱོད་བཏང་། ར། སོན་གྱི་དབྱིབས་ལ་R ཆེ་དེ་བེད་སྤྱོད་བཏང་། སྒོར་སྒོར། ཨ་ནི་གཉེར་ཁུམ་ལ་R ཆུང་བ་དེ་བེད་སྤྱོད་བཏང་། ད་འདི་ང་ཚོ་བེད་སྤྱོད་བཏང་སྟངས་བེད་སྤྱོད་བཏང་ཕྱོགས་ཅིག་རེད། ད་འདི་R བྲིས་ནའི་འདྲ་Y བྲིས་ནའི་འདྲ། ཡང་ཡི་གེ་གཞན་པ་T བྲིས་ནའི་འདྲ་T ཆུང་བ་བྲིས་ནའི་གང་དེ་བཞག་བཞག་ད་སྤྱིར་བཏང་འདི་རྨང་གཞི་འདི་མགོ་ཚོས་པ་ན། ད་ཁོ་རང་གིས་འདི་གནང་རེད། ད་བྱས་ཙང་ཁོ་རང་གིས་དེ་ལ་གཞིགས་ནས་ཁོ་རང་གིས་ད་གཏན་ཁྲིམས་འདི་མར་གཏན་ལ་གནང་དུས་ཙམ་པ། ད་དང་པོ་སྔོན་ལ་ཁོ་རང་གིས་ཡོད། ད་ང་ཚོ་མེ་ཏོག་གི་ཁ་དོག་དང་ཁ་དོག་དང་དབྱིབས་འཁྱེར་དགོས་རེད། ཁ་དོག་སྔོན་ལ་Y ཆེ་ཞིག་དང་ཆུང་བ་གཅིག་དང་། ཨ་ནི་R ཆེ་ཞིག་དང་R ཆུང་བ་གཅིག་ར། དེ་ཁྱེར་ལས་ད་ཁོ་རང་དང་པོ་སྔོན་ལ་དེ་གི་སོན་ཚོན་མདོག་སེར་པོ་ཞིག་དང་ལྗང་གུ་ཅིག་སྐྱོར་ཅིག་དང་། ཨ་ནི་དབྱིབས་སྒོར་དབྱིབས་དང་གཉེར་ཁུམ་ཅིག་ཁྱེར་ལས་ཁོ་རང་གིས། དེ་ཁྱེར་ཡོང་ནས་ཁོ་རང་གིས་དེ་བུ་རབས་དང་པོའི་ནང་ཁོ་རང་གིས་ཡོད། Self fertilization རང་ཁོངས་འདྲེས་སྦྱོར་བྱེད། ར། རང་ཁོངས་འདྲེས་སྦྱོར་བྱེད་དུས་ཙམ་པ་F1 ནང་ལ་དང་པོ་སྔོན་ལ་ཁོ་རང་འདི་ཐོབ་པ་ཡིན་ན། ད་འདི་མར་རང་ཁོངས་འདྲེས་སྦྱོར་བྱེད་ད་ཁོ་རང་གིས། ཕ་མ་འདི། ཕ་མ་གཉིས་དེ་འདི་རེད་གཅིག་དེ་འདྲ་ཅིག་དང་། དེ་འདྲ་གཉིས་དང་མེ་ཏོག་གི། དེ་parental རེད་ད། ད་P ར། Parental ཕ་མེས། ད་ཕ་མེས་ནས་ཡོང་སྟངས་འདི་གཅིག་ཁ་དོག་དེ་རེད། གཅིག་དབྱིབས་དེ་རེད། དེ་ཁ་དོག་Y ཆེ་དེ་ཁ་དོག་སེར་པོ་དང་Y ཆུང་བ་དེ་ཁ་དོག་ལྗང་གུ་བྱས། དབྱིབས་ཆེ། R ཆེ་དེ་དབྱིབས་སྒོར་སྒོར་དང་R ཆུང་བ་དེ་གཉེར་ཁུམ། ཁོ་གཉིས་གཉིས་རྣམ་རྟོག་ཕ་མེས་ཕ་མ་ལོགས་ཀ་ལོགས་ཀ་གཉིས་ཡོད་རེད། ཕ་མེས་གཉིས། ཁོ་གཉིས་རྣམ་རྟོག་འཁྱེར་ནས་ཁོ་རང་གཉིས་ཀྱི་ཁམས་འདུས་གཅིག་གྲུབ་ར། ཁམས་འདུས་གྲུབ་རྒྱུ་དེ་འདི་ཆགས་རེད། ད་ཁོ་གཉིས་གཉིས་ཁམས་འདུས་དེ་ཁམས་འདུས་ཆགས་རེད། ད་ཁོ་རང་གཉིས་གེ་མེཊ། གེ་མེཊ་འདི་ཆགས་བྱས་ར། ད་འདི་ཁམས་འདུས་འདི་ཆགས་རྒྱུ་དེ་ཁོ་རང་གི་self fertilization ད་རང་ཁོངས་འདྲེས་སྦྱོར་གནང་ནས་ཁོ་རང་ལ་ག་བྱེད་ལབ་ན། ད་འདི་རང་ཁོངས་འདྲེས་སྦྱོར་གནང་ནས་ཁོ་རང་ལ་ཡོད་ད་ཅིག་ཐོབ་དགོས་རེད་བ། ཐོབ་པས་དེ་ཁོ་རང་གིས་ད་ད་གིན་ང་ཚོ་མོ་ནོ་ཧའི་བྷི་རིཌ་ད་ལྟ་རིགས་སྲས་རྐྱང་ཅན་ནང་ལ་བེད་སྤྱོད་བཏང་བ་ནང་བཞིན་ད་ང་ཚོ་པུ་ནེཊ་སི་ཀོ་ཝེར་བེད་སྤྱོད་བཏང་ནས་ཁོ་རང་གིས། ད་པུ་ནེཊ་སི་ཀོ་ཝེར་བེད་སྤྱོད་བཏང་ནས། ད་པུ་ནེཊ་སི་ཀོ་ཝེར་དེ་ཡིན་པར་བྱས་ན། ཁོ་རང་པུ་ནེཊ་སི་ཀོ་ཝེར་བེད་སྤྱོད་བཏང་ར། ད་འདི་ཁོ་རང་གིས་མར་གེ་མེཊ་དེ་མར་F2 ནང་ལ་འགྲོ་ཡ་ར། F2 ནང་འགྲོ་དུས་ཙམ་པ་ཁོ་རང་གིས་F1 དེ་ཕར་ཊི་ལའིཛ། ད་འདི་ནང་ལ་ག་རེ་ཐོབ་རྒྱུ་དེ་F2 ར། བྱས་ཙང་F1 དེ་ཕར་ཊི་ལའིཛ་བྱེད་དུས་ཁོ་རོ་སེལཕ་ཕར་ཊི་ལའིཛ་བྱེད་ནས་རང་ཁོངས་འདྲེས་སྦྱོར་བྱེད་ད་ཁོ་རང་གིས། ད་ང་ཚོས་ག་འདྲ་བཞག་དགོས་ལབ་ན། གཅིག་ནས། འཕྲེད་གཞུང་འདིའི་ཐོག་ནས་ང་ཚོ་འདི་ཕར་བརྒྱུད་ནས་ཡིན་པ་བྱས། འདི་བརྒྱུད་ནས་མར་བརྒྱུད་ནས་ཡིན་པ་བྱས་ར། ད་ང་ཚོ་ག་འདྲ་འཁྱེར་ལབ་ན། Y ཆེ་ཞིག་དང་Y ཆུང་བ་ཅིག་བྱས། R ཆེ་ཞིག་དང་R ཆུང་བ་ཅིག་ར། R ཆེ་ཞིག་དང་གོང་དང་འདི་མ་རེད། འོ་དེ་སྔོན་ལ་འཁྱེར་ཚར་ར། ད་ང་ཚོ་ཕ་མ་སོ་སོ་སོ་ག་ཅིག་འཁྱེར་ནས་ཁམས་འདུས་འདི་གྲུབ་ར། ཁམས་འདུས་གྲུབ་རྒྱུ་དེ་འགོ་ནས་ང་ཚོ་གི་ཨ་ནི་བུ་རབས་དང་པོ་ནང་ལ་འགོ་ནས་ང་ཚོ་འདི་བྱེད་དུས་ཙམ་པ་Y ཆེ་ཞིག་དང་ཁོ་རང་གི་R ཆེ་ཞིག་བཞག །Y ཆེ་ཞིག་དང་R ཆུང་བ་ཞིག་བཞག །ད་དེ་ནས་R ཆུང་བ་ཅིག་དང་Y ཆེ་ཞིག་བཞག །དེ་ནས་R ཆུང་བ་ལ་ཞིག་དགོངས་དག །Y ཆེ་ཞིག་དང་R ཆེ་ཞིག་བྱས། །Y ཆེ་ཞིག་དང་R ཆུང་ཞིག་བྱས་ནས། ད་Y བཞག་ད། །Y ཆུང་བ་ཅིག་དང་R ཆེ་བྱས། །Y ཆུང་བ་ཅིག་དང་R ཆུང་བ་བྱས། འདི་མར་ང་ཚོ་འདི་མར་དུམ་བུ་བཏང་ནས་ད། དུམ་བུ་བཞི་ལ་མར་བཏང་ར། ད་དེ་གཅིག་པ་གཅིག་རྐྱང་Y ཆེ་ཞིག་དང་R ཆེ་བྱས། །Y ཆེ་ཞིག་དང་R ཆུང་བ་བྱས། །Y ཆུང་བ་ཅིག་དང་R ཆེ་བྱས། །Y ཆུང་བ་ཅིག་དང་R ཆུང་བ་བྱས། འོ་དེ་འགྲོ་དོ། ད་ང་ཚོ་དེ་འདི་འགྲོ་ན། ད་པུ་ནིཊ་སི་ཀོ་ཝེར་འདི་བེད་སྤྱོད་བཏང་ཤེས་པས་ན་ང་ཚོ་གཞུག་མ་ད་དེ་ནི་མ་མེན་ཌེལ་གྱི་བརྒྱུད་ནས་ད་ང་ཚོ་དེ་ནི་མ་རིགས་སྲས་རྒྱུད་འདེད་རང་བཞིན་ནང་ལ་འདི་མང་པོ་ཅིག་འདི་ཚོད་དཔག་བྱས་མང་པོ་ཅིག་དེ་གི་ཚང་མར་ཕན་པོ་རེད། ཕན་གི་འདུག་བ། བྱས་ཙང་ད་དེ་འདྲས་བྱས་ནས་ཁོ་རང་གི་དྲ་མིག་དེའི་ནང་ལ་ཁོ་རང་གི་བེད་སྤྱོད་བཏང་རེད་ད། འདི་འདྲ་རེད་བ་ཅིག་བྱས་ན། ར། དེ་འདྲས་ཅིག་བེད་སྤྱོད་བཏང་། ད་ཁོ་རང་གི་དེ་ན་ག་འདྲ་བྱས་ལབ་ན་ད། དང་པོ་སྔོན་ལ་དེ་ད་དེ་ཕ་བརྒྱུད་ནས་ད་ད་གི་དེ་ང་ཚོ་རྣམ་རྟོག་ཐོབ་རྒྱུ་དེ་རེད་བ། དེ་ན་ལ་ད་དེ་ན་ལ་ཕ་མ་གཉིས་ཀྱི་རྣམ་རྟོག་ཁ་མཐུན་གཉིས་ཆ་ཐོབ་རེད། ད་དེ་ང་ཚོ་གཉིས་ཆ་མ་དེ་བུ་རམ་གཉིས་པའི་ནང་འགྲོ་བས་ན་ད། ཝའི་ཆེ་ད་དེ་མ་སོ་སོ་བཟོས་པུ་ནེ་ན། ད་ང་ཚོ་དེ་མ་འགྲོ་བས་ན་ད་ཝའི་ཆེ་ད་ཝའི་ཆེ་ཨར་ཆེ་ད་ཨར་ཆེ་ཆེ་ལེན་སོང་བ། ད་འདི་ད་འདི་འགྲོ་ན་ཝའི་ཆེ་ད་ཝའི་ཆེ་ཨར་ཆེ་ད་ཨར་ཆུང་བ་ཞིག་ཁྱེར་སོང་བ། ད་འདི་ནི་ཝའི་ཆེ་ད་འདི་ཝའི་ཆུང་བ་འདི་བྱས་ཨར་ཆེ་གཉིས་ཀྱི་རེད་བ། དེ་ནི་འདི་ཝའི་ཆེ་རེད་བ། ཝའི་ཆེ་ད་ཝའི་ཆུང་བ་ཆེ་བྱས་ཨར་ཆེ་ད་ཨར་ཆུང་བ་ཆེ། དེ་དེ་ནི་ཝའི་ཆེ་ད་ཝའི་ཆེ་ཨར་ཆེ་ཅིག་གི་ཡིན་ན་ཨར་ཆུང་བ་ཆེ་བྱས་རེད་བ། དེ་ནི་ཝའི་ཆེ་ད་ཝའི་ཆེ་ཨར་ཆུང་བ་ཨར་ཆུང་བ། དེ་ནི་ཝའི་ཆེ་ད་ཝའི་ཆེ་ད་ཝའི་ཆུང་བ་ཅིག་བྱས། ཨར་ཆེ་ད་ཨར་ཆུང་བ་ཅིག་བྱས། དེ་ནི་ཝའི་ཆེ་ད་ཝའི་ཆུང་བ་བྱས། ཨར་ཆུང་བ་ཨར་ཆུང་བ། ད་ག་ནང་བཞིན་དེ་ཝའི་ཆུང་བ་ཡིན་ཙང་། ཝའི་ཆུང་བ་ད་དེ་ཝའི་ཆུང་བ་ཡིན་ཙང་ཝའི་ཆེ་ད་ཝའི་ཆུང་བ་བྱས་ཨར་ཆེ་གཉིས་དེ་གི། དེ་ནི་ཝའི་ཆེ་ཅིག་ད་ཝའི་ཆུང་བ་བྱས། ཨར་ཆེ་ཅིག་ད་ཨར་ཆུང་བ་བྱས། དེ་ནི་ཝའི་ཆེ་དེ་ཝའི་ཆུང་བ། དེ་ཝའི་ཆུང་བ་རེད་དོ། ཁོང་ད་དེ་སྟུ་ད། ད་གང་ལྟར་དེ་པུ་ནེ་འདི་ན་འདི་འགྲོ་གི་རེད། པུ་ནེ་སི་ཀོ་ཝེར་དེ་བརྒྱུད་ནས་ཁོ་རང་གི་ཕི་ནོ་ཊའི་པིག་རེ་ཤོ། རིགས་རྫས་ཀྱི་དངོས་རྣམ་གྱི་གྲུབ་རེ་ཤོ་དང་ཇེ་ནོ་ཊའི་པིག་རེ་ཤོ་ལ་ནི་བ། དེ་ཝའི་ཆུང་བ་ད། ཝའི་ཆེ་ཝའི་ཆེ་ཝའི་ཆུང་འགྲོ་བ་བྱས། ད་དེ་ནི་ཝའི་ཆེ་ཞིག་ད་ཝའི་ཆུང་བ་ཞིག་འགྲོ་གི་རེད་བ། ཨ་ནི་ཨར་ཆེ་གཉིས་ཁྱེར་སོང་བ། དེ་གཅིག་པ་གཅིག་རྐྱང་ཝའི་ཆེ་ཞིག་ད་ཝའི་ཆུང་བ་བྱས། ཨར་ཆེ་ཞིག་ད་ཨར་ཆུང་བ་བྱས། ཨར་ཆུང་བ་མ་རེད། ཨར་ཆེ་གཉིས་རེད་དོ། དེ་ནས་ཝའི་ཆུང་བ་ཞིག་དང་ཝའི་ཆུང་བ་ཞིག་དང་ཨར་ཆེ་ཞིག་དང་ཨར་ཆེ་ཅིག་བྱས། དེ་ནས་ཝའི་ཆུང་བ་དང་ཝའི་ཆུང་བ་དང་ཨར་ཆེ་དང་ཨར་ཆེ་ཅིག་དེ་ནང་བཞིན་འདི་དང་འདི་འགྲོ་བས་ན། ཝའི་ཆེ་ཞིག་དང་ཝའི་ཆུང་བ་ཅིག་ཨར་ཆེ་དང་ཨར་ཆུང་བ་ཅིག་ཝའི་ཆེ་ཞིག་དང་ཝའི་ཆུང་བ་ཅིག་ཨར་ཆུང་བ་ཞིག་དང་ཨར་ཆུང་བ་ཅིག་རེད་བ། ཨ་ནི་ཝའི་ཆུང་བ་ཞིག་དང་ཝའི་ཆུང་བ་ཞིག་དང་ཨར་ཆེ་ཞིག་དང་ཨར་ཆུང་བ་ཅིག་བྱས། དེ་ཨར་ཅིག་ཡོད་ར། ད་འདི་དང་འདི་འགྲོ་བས་ན། ཝའི་ཆུང་བ་གཉིས་དང་ཨར་ཆུང་བ་གཉིས། བྱས་ཙང་ཁོ་རང་ལ། F1་ནང་ལ་ཁོ་རང་ལ་ད་པུ་ནེ་ན་འདི་རག་རེད། པུ་ནེ་ན་འདི་རག་ར། འདི་ཨར་ཆུང་བ་འདུག་ཨར་ཆུང་བ་བྱས། ཝའི་ཆེ་ད་ཨར་ཆེ་ཆེ། ཝའི་ཆེ་ད་ཨར་ཆུང་བ་ཞིག་དེ་འདྲས་ཅིག་ད་ཁོ་རང་གིས་དེ་འདྲས་བྲིས་ད། ད་ཁོ་རང་གིས་དེ་གཞི་བཟུང་དེ་ད་འདྲ་མིན་ན་བླུགས་ད་གང་ད། ཝའི་ཆེ་ད་ཝའི་ཆེ་ད་ཨར་ཆེ་ད་ཨར་ཆེ་ཆེ། དེ་ནས་དེ་ད་དེ་འགྲོ་བས་ན་ཝའི་ཆེ་ད་ཝའི་ཆེ་ད་ཨར་ཆེ་ད་ཨར་ཆུང་བ་ཆེ། རེད་བ། དེ་ནས་ཝའི་འདི་ད་གང་ད་དེ་རྒྱག་ནས་ཁོ་རང་ལ་ག་རེ་ཐོབ་ལབ་ན། ད་དེ་རྒྱག་ཡ་དེ་དེ་བར་དུ་སྔོན་ལ་འཁྲུག་འགྲོ་གི་འདུག་བྱས་ཙང་ད་ཁོ་རང་ལ་དེ་བརྒྱུད་ནས་ཁོ་རང་ལ་ག་རེ་ཐོབ་ལབ་ན། འདི་ད་ཕི་ནོ་ཊའི་པིག་ཕི་ནོ་ཊའི་པིག་དང་ཇེ་ནོ་ཊའི་པིག་ལབ་པ་རེད་ད་ང་ཚོ། ཕི་ནོ་ཊའི་པིག་ལ་ང་ཚོ་ག་ལབ་ན། རིགས་རྫས་དངོས་རྣམ་རེད་བ། ཁྱད་ཆོས་མར་མཐོང་ཡ་དེ་རེད་བ། དེ། རིགས་རྫས་གྲུབ་ཆ། དེ་གྲུབ་ཆ་དེ་ན་གྲུབ་ཆའི་ལ་གཞིགས་ནས་གང་དེ་ག་དེ་མེད་ད། ཁྱད་ཆོས་མར་མངོན་ཡ་ལ་གང་ཆེ་གང་དེ་མེད་ད་སྟོན་ད། དེ་ན་ཁོ་རང་གིས་ག་རེ་མཐོང་ལབ་ན། རིགས་རྫས་དངོས་རྣམ་ནང་ལ་གྲུབ་ཆ་དེ་མཐོང་ལ། དགུ་ཆ་ནས་གསུམ་ཆ་ནས་གཅིག་ར། དགུ་ཆ་ནས་གསུམ་ཆ་ནས་གཅིག་དེ་ག་འདྲ་ལབ་ན་དགུ་དེ་ག་རེ་ལབ་ན། ཝའི་ཆེ་ད། དེ་དགུ་ཚང་མ་ག་རེ་ལབ་ན་ད་དེ་ཡོད་ད། དགུ་ཚང་མ་ཁྱད་གཞི་གཉིས་ཆ་མངོན་པར་གསལ་བ། ཁྱད་གཞི་གཉིས་ཆ་ག་ལ་ནི་ཁྱད་གཞི་གཉིས་གཉིས་གཅིག་ག་ལ་ནི་བརྒྱད། དེ་ན་མངོན་གཞི་ཅན་དང་ཡིབ་གཞི་ཅན་གཉིས་ཡོད་ད། མངོན་གཞི་ཅན་དེ་ག་རེ་ལབ་ན་ག་དུས་ནས་ང་ཚོ་འདིར་ད་ཝའི་ཆེ་དང་ཨར་ཆེ་དེ། ཁ་དོག་ཡིན་ནས་ཁ་དོག་སེར་པོ་དེ་དང་། ཁ་དོག་སེར་པོ་དེ་དང་དེ་རོ། དེ་ཁ་དོག་སེར་པོ་རོ། སེར་པོ་དང་དབྱིབས་སྒོར་སྒོར་དེ་གཉིས་རེད། དབྱིབས་སྒོར་སྒོར་དེ་དང་ཁ་དོག་སེར་པོ་ག་དུས་ནས་མངོན་གཞི་ཅན་ཨེ་ལི་ལི་ཡོད་ཀྱོ། མངོན་པ། ཝའི་ཆུང་བ་དང་ཨར་ཆུང་བ་དེ་ཡིབ་གཞི་ཅན་གྱི་རེད། ད་བྱས་ཙང་དེ་ནས་མར་འགྲོ་དུས་ག་དུས་ནས། ཝའི་ཆད་དང་ཨར་ཆད་རྣམ་རྟོག་ཡོད་པའི་ཤུགས་ཀྱིས་ཁོ་གཉིས་གཉིས་ཁྱད་ཆོས་དེ་སྔོན་ལ་མངོན་ཤེས་ཅིག་ཡིན་ཙང་ཁོ་གཉིས་ཁྱད་ཆོས་སྔོན་ལ་མངོན་ཡ་ཡིན་པ་རེད་བ། བྱས་ཙང་། དགུ་དེ་མངོན་ཤེས་ཅིག་རེད་བ། ཁྱད་ཆོས་གཉིས་ཆ། ཁྱད་ཆོས་གཉིས་པོ་མངོན་པར་གསལ་བ། ད་འདི་ན་ཝའི་ཝའི་ཝའི་རེད། དེ་གི་ཚང་མ་དེ་མངོན་ཤེས་ཅན་གཅིག་བྱས། ཡིན་པ་རེད་བ། དེ་གཉིས་འདུག་བ། དེ་ནི་ཝའི་ཆད་དང་ཨར་གཅིག་དེ་གསུམ་འདུག་བ། ཝའི་ཆད་དང་བཞི་བྱས། ཝའི་ཆད་དང་ཨར་ཆད་གཉིས་ལྔ་བྱས། དེ་ནས་དེ་ཡོད་མ་རེད་བྱས། དེ་གཉིས་ཆ་ཝའི་ནས་ཨར་ཆད་ཡོད་མ་རེད། དེ་དྲུག་བྱས། རེད་བ། དེ་ནས་དེ་བདུན་བྱས། དེ་ནི་བརྒྱད་བྱས། དེ་ནི་དེ་ལ་དགུ། རེད་བ། ག་ལ་ན་ཝའི་ཆད་དང་ཨར་ཆད་སྐོར། ཨར་ཆད་ཀྱི་སྐོར་ལ། ག་ལ་ན་ཝའི་དེ་ཚོས་གཞི་སེར་པོ་དང་། ཨར་དེ་དབྱིབས་སྒོར་ཡིན་རྒྱུ། ཁོ་གཉིས་ཆ་མངོན་ཤེས་ཅན་ཡིན་ཙང་དེ་ཚང་དེ་སྐྱོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། བྱས་ཙང་རིགས་རྫས་མངོན་རྣམ་ལ་ཕི་ནོ་ཊའི་པིག་ནང་ལ། ཁྱད་གཤིས་གཉིས་ཆ་མངོན་གསལ་དོད་པོ་ཡོད་རྒྱུ་དགུ་དང་། ད་གསུམ་དེ་ག་རེ་ལབ་ན་ད་གིན་ནང་བཞིན་ང་ཚོ་ཧེ་ཊེ་རོ་ཛའི་གོས་ཟེར་ན་ང་ཚོ་རིགས་བསྲེ་ལབ་པ་རེད། རིགས་བསྲེ་བྱེད་རྒྱུ་ག་རེ་ལབ་ན་གཅིག་སོན་གྱི་ཁ་དོག་མངོན་དང་གཅིག་སོན་གྱི་དབྱིབས་མངོན་ར། ད་དེ་འདྲ་ནོ་ཝའི་ཝའི་ཨར་ཨར་ཆུང་བ་ཅིག་དང་། ཝའི་ཝའི་ཨར་ཨར་གཅིག་མ་གཏོགས་མི་འདུག་ད་དེ་དེ་འགྲོ་བ་བྱེད་ར། དེ་ནི་དེ། ཝའི་ཆད་དང་ཆུང་བ་ཞིག་དང་། ཝའི་ཆད་དང་ཆུང་བ་ཞིག་དང་ཨར་ཆུང་བ་ཞིག་དེ་གཅིག་འདུག་དེ་གཅིག་དང་དེ་གཅིག་བྱས། ར། ཨ་ནི། ཝའི་ཆད་དང་ཆུང་བ་ཞིག་དབྱིབས་གཞི་ཅན་དེ་ད་ག་འདྲ་ད་ལྟ་ངས་འདི་ནར་རྒྱང་སྟངས་དེ་འཁྲུག་གི་ན་ག་འདྲ་དེ་འདྲས་དེ། དེ་གཅིག་བྱས། དབྱིབས་གཞི་ཅན་འདུག་དེ་འདི་དེ་ཝའི་ཆད་དང་ཆུང་བ་ཅིག་བྱས། ད་ག་འདྲ་དེ་སུ་གང་ཉེ་མེད་ཅིག་ད་དེ་ངས་རྒྱང་སྟངས་དེ་བྲིས་མེད་ན་དེ་བྱས་ཤག་ད་ག་འདྲ་འོ་དེ་འདི་ཁོ་རང་གི་པུ་ནིར་དེ་རྒྱང་ནས་ལྟ། ཝའི་ཆད་དང་ཆུང་བ་ཅིག་རོ། ཨར་ཆུང་བ། ག་འདྲ་པུ་ནིར་རྒྱང་སྟངས་བརྒྱུད་ནས་མངོན་ཤེས་གཉིས་ཀ་མངོན་ནས་གསུམ་དང་མ་དགུ་དང་། ཨ་ནི་སོན་གྱི་ཁ་དོག་གཅིག་པོ་མངོན་ནས་གསུམ། དེ་ནས་སོན་གྱི་དབྱིབས་གཅིག་པོ་མངོན་ནས་གསུམ། དེ་ནས་གཅིག་དེ་ག་རེ་ལབ་ན་དེ། སོན་གྱི་ག་ལབ་རེད་ད། ཁྱད་གཤིས་གཉིས་པོ་དེ་དབྱིབས་གཞི་ཆེ་བ། དབྱིབས་གཞི་ཆེ་བ་ག་ལབ། ཝའི་ཝའི་ཝའི་དང་ཨར་ཨར་ཆུང་བ་ཆུང་བ་ཆུང་བ། དབྱིབས་གཞི་ཆུང་བ་དེ་ཡོད་རྒྱུ་གཅིག་གཅིག་བྱས། འོ་དེ་འདྲས་ཅིག་བརྒྱུད་ནས་ཨ་ནི་ཁོ་རང་གི་ཕི་ནོ་ཊའི་པིག་རེ་ཤོ་ར་རིགས་རྫས་མངོན་རྣམ་གྱི་མ་གི་རེ་ཤོ་དེ་ཁོ་རང་གི་དེ་འདྲས་བྱས་ནས། དགུ་དགུ་བྱས་ནས་གསུམ་བྱས་ནས་གསུམ་བྱས་ནས་གཅིག་དེ་ཁོ་རང་གིས་སྟོན་གནང་རེད། དེ་སྟོན་གནང་དུས་ཙམ་པ་ད་ང་ཚོ་ཇི་ནོ་ཊའི་པིག་ར། རིགས་རྫས་གྲུབ་ཆ་འཚོལ་བ་ར། ད་གྲུབ་ཆ། རིགས་རྫས་གྲུབ་ཆ་འཚོལ་ལ་ད་ང་ཚོ་ཞིབ་ཕྲ་མ། རིགས་རྫས་གྲུབ་ཆ་འཚོལ་བའི་ནར་ད་ང་ཚོ་ཝའི་གཅིག་བྱས་ཝའི་འདི་མང་པོ་རེ་རེ་བཞིན་མ་འགྲོ་དུས་དུས་ཚོད་ཟིན་པོ་དུས་ཚོད་མང་པོ་ཞིག་ཟིན་འགྲོ་གི་འདུག་དུས་ཚོད་མང་པོ་ཟིན་འགྲོ་གི་ཙམ་པ་ད་ད་གིན་ངས་དང་ཤོས་ད་གིན་ངས་མོ་ནོ་ཧའི་བི་རིཌ་ཁོ་རོ་སི་ར། མོ་ནོ་ཧའི་བི་རིཌ་ཁོ་རོ་སི་ནང་ད་གིན་ངས་ག་ཚོད་ང་ཚོ་ཅིག་འགྲོ་ཡིན་པ། མོ་ནོ་ཧའི་བི་རིཌ་ཁོ་རོ་སི་ནང་ལ་ཕི་ནོ་ཊའི་པིག་རེ་ཤོ་དེ་ག་ལབ་ན། 3 is to 1 ད་གིན་ཅིག་འགྲོ་ཡིན་པ་གལ་ཆེན་པོ་ཡིན་ལ། དེ་ནས་ཇི་ནོ་ཊའི་པིག་རེ་ཤོ་དེ་ད་གིན་1 is to 2 is to 1 ནང་ང་ཚོ་འགྲོ་རེད། དེ་ང་ཚོ་གི་ཡོད་ད་གིན་ཁྱད་ཆོས་གཅིག་རང་ག་ལ་ང་ཚོ་འགྲོ་དུས་མོ་ནོ་ཧའི་བི་རིཌ་ཁོ་རོ་སི། ད་དེ་འོ་དེ་ག་དུས་ནས་ང་ཚོ་བེད་སྤྱོད་དེ་གི་ཚང་མ་ལ་བཏང་ཡོད། ད་དེ་ནི་ཌའི་ཧའི་བི་རིཌ་ཁོ་རོ་སི་ར། ཁྱད་ཆོས་གཉིས་ལྡན་རྒྱུ། ཁྱད་ཆོས་གཉིས་ནང་ནས་ད་ང་ཚོ་ཇི་ནོ་ཊའི་པིག་ད་ང་ཚོ་དེ་ནས་ལས་སླ་པོ་སྟོན་ཐུབ་ད་མ་རེད། ཕི་ནོ་ཊའི་པིག་ཡང་རིགས་རྫས་མངོན་རྣམ་དེ་ང་ཚོ་གལ་ཆེན་པོ་ལས་སླ་པོ་ཅིག་སྟོན་ཐུབ་སོང་བ། ཡིན་ནའི་ཇི་ནོ་ཊའི་པིག་དེ་ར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 ེ་ང་ཚོ་ཇིན་རེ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 ་ག་ལ་ཁོ་མ་རྩིས་རྒྱབ་དུས་ཙམ་པ་ལས་སླ་པོ་སྟོན་ཐུབ་མ་རེད། སྤྱིར་བཏང་སྟོན་ཐུབ་རེད། དེ་ག་སྤྱིར་བཏང་དེ་གི་གྲངས་ཀ་འདི་འདྲ་བོ་འདི་འདྲ་བོ་མཚོན་གྱི་འདུག་འདི་ག་ཅིག་གྲངས་ཀ་འདྲ་བོ་འདི་གཅིག་ཚར་ནས་གཉིས་ཚར་ནས་གཉིས་ཚར་ནས་གཅིག་བྱས་བཞི་བྱས་ནས་གཉིས་བྱས་ནས་གཅིག་བྱས་གཉིས། དེ་འདྲའི་རིང་པོ་ཞིག་མར་འདོན་ཡོང་གི་ཡོད་རེད། ཁོའི་གི་རིགས་རྫས་གྲུབ་ཆ་དེ་ཇི་ནོ་ཊའི་པིག་དེ། ཡིན་ནའི་འདི་འདྲའི་ང་ཚོ་རེ་རེ་འཚོལ་དུས་ནས་འཚོལ་ཡོད་རེད་དེ་ནས་སྟབས་བདེ་བོ་བཟོ་ཡོད་མ་རེད། བྱས་ཙང་ང་ཚོ་གི་ཕོར་མུ་ལ་ལ་ནས་ད་གཅིག་སྒྲིལ་བེད་སྤྱོད་བཏང་ང་ཚོ་ར། གཅིག་སྒྲིལ་བེད་སྤྱོད་བཏང་ནས་འདི་འདྲའི་རོ་གཅིག་སྒྲིལ་བེད་སྤྱོད་བཏང་བས་ན། གཅིག་སྒྲིལ་འདི་བས་ད་ང་ཚོ་འདི་འཚོལ་ཚར་བ་རེད་ད། དེ་འདི་གཅིག་སྒྲིལ་བེད་སྤྱོད་བཏང་ན་གཅིག་ཚར་ནས་གཉིས་ཚར་ནས་གཅིག་ར། འདི་ང་ཚོ་ཨེན་ར། ཨེན་འདི་ནམ་བར་ག་ཚད་ཁྱད་ཆོས་ག་ཚོད་བེད་སྤྱོད་བཏང་ང་ཚོ་གཉིས་ར། ཊུ། བྱས་ཙང་ད་ང་ཚོ་ཨེ་འདི་བྱས་ནས། དེ་འདི་གཅིག་དང་། ར། ཝན། དེ་གཅིག་དེ་གིས་དེ་གསུམ་ཆ་ལ་ཕར་བསྒྱུར་རྩིས་བྱས་རེད། ད་འདི་གཉིས་དེ་དེ་གསུམ་ཆ་ལ་ཕར་བསྒྱུར། འདི་གཅིག་དེ་གསུམ་ཆ་ལ་ཕར་བསྒྱུར། མཐའ་མའི་ཐག་གཅོད་དེ་ང་ཚོ་ལ་གྲངས་ཀ་ད་ག་རང་ཐོབ་དགོས་རེད། ད་ང་ཚོ་དུས་ཚོད་མང་པོ་མེད་ཙང་ད་དེ་མ་ཞིབ་ཕྲ་འགྲོ་གི་མེད་ར། བྱས་ཙང་དེ་ཐོབ། ད་དེ་ནས་ང་ཚོས་ད་སྡོམ་ག་རེ་རྒྱག་དགོས་ལབ་ན། ད་དེ་གི་པུ་ནེཊ་གི་འདྲ་མིན་ནང་བླུག་ཡས་དང་། ཁྱད་ཆོས་མར་རིམ་པ་གཞིར་བཟུང་F1 བུ་རབས་དང་པོ་འགྲོ་ཡ་བུ་རབས་གཉིས་པ་འགྲོ་ཡ་དང་དེ་གི་ཚང་མ་ང་ཚོ་འགྲོ་ར། ད་ཡིན་ནའི་དེ་ནས་ང་ཚོ་སྡོམ་རྒྱག་དགོས་ར། སྡོམ་ག་རེ་རྒྱག་དགོས་ལབ་ན། དེ་བརྒྱུད་ནས་ཁོ་རང་གིས་ག་རེ་ལབ་པ་ཡིན་ལབ་ན། མེན་ཌལ་གྱིས་དེའི་བརྒྱུད་ནས་ཁོ་རང་གིས་རང་དབང་ཆ་བགོས་ཀྱི་གཏན་ཁྲིམས་ལབ་ནས། Independent law of independent assortment ལབ་ནས་ཁོ་རང་གིས་གཏན་ཁྲིམས་གཏན་ཕབ་རེད། ཁོ་རང་གི་དཔྱད་གཞི་དེ་ཞིབ་འཇུག་དེ་ལ་དཔག་པའི་ཁོ་རང་གིས་དེ་གཏན་ཕབ། ད་དེའི་བརྒྱུད་ནས་ང་ཚོ་ག་རེ་ཧ་གོ་ལབ་ན། ད་ཕ་མ་ཁྱད་གཞི་མ་འདྲ་མ་འདྲ་ཕ་མ་གཉིས་ནས་ར་བུ་རམ་ནང་འགྲོ་དུས་ཙམ་པ། ད་དེ་གའི་ཚང་མ་ང་ཚོ་ག་བ་ལ་ཁུངས་གཏད་དེ་ལབ་ན། Probability ར། ངེས་མེད་ཡོད། ག་དུས་དེ་ནས་ང་ཚོ་ག་དུས་ག་དུས་ག་དུས་ཐོབ་ཀྱི་ཡོད་མེད་ཧ་གོ་མ་རེད། ད་དེའི་ནང་ལ་4་4་གི་16་ར། 16་ཆ་ནས་གཅིག་probability་གཅིག་རག་ཡ་ང་ཚོར་དེ་ཡོད་རེད་ར། ཅན་སི་ཡོད་རེད། ད་གོ་སྐབས་དེ་ཡང་གཅིག་དེ་ག་རེ་ཐོབ་མ་ཐོབ་དེ་ང་ཚོ་ཤེས་ཐུབ་མ་རེད། ད་མཚམས་མཚམས་ལོགས་ཀ་ལོགས་ཀ་ཐོབ་སྲིད་ར། བྱས་ཙང་ད་བུ་རྒྱུད་ནས་མར་རྒྱུད་སྡེའི་རང་བཞིན་ནང་ལ་ཧེ་རི་ཌི་ཊི་ནང་མར་འགྲོ་དུས་ཙམ་པ་དེ་གའི་ནང་ནས་ག་རེ་ག་དུས་གཅིག་ཐོབ་ཀྱི་ཡོད་མེད་དེ་ང་ཚོ་ཤེས་ཐུབ་མ་རེད། ད་ག་དུས་ནས་probability་རེད། ག་དུས་ནས་ཡོང་སྲིད་པ་རེད། ཡོང་སྲིད་པ་ཅིག་རེད། བྱས་ཙང་ཁོ་རང་གིས་དེ་གཞིར་བཟུང་གིས་ཁོ་རང་གིས་ག་རེ་ལབ་པ་རེད་ན། ད་law of independent assortment། ད་ཡང་མ་ཅིག་མ་རྒྱུ་རྩར་མ་སྤེལ་དུས་ཙམ་པ་དེ་ནས་ག་རེ་ནས་ཅིག་རག་སྲིད་ཀྱི་ཆ་ཤས་ཅིག་ཡོད་ཙང་། ཨ་ནི་ཁོང་གིས་ཨ་ནི་རང་དབང་ཆ་བགོས་ཀྱི་གཏན་ཁྲིམས་ལ་གཏན་ཕབ་པ་རེད། བྱས་ཙང་ད་འདི་ནང་ལ་ང་ཚོ་མར་འགྲོ་དུས་ཙམ་པ་ད་ག་རང་རེད། ད་Y ཆ་ཤས་དང་R ཆ་ཤས་དང་དེ་འདི་ཚང་མ་ལ་25%་25%་གི་གང་ལྟར་གོ་སྐབས་དེ་འདུག་ཨ། ད་འདི་ནས་ག་རེ་ག་རེ་མར་ཐོབ་ཡོད་ཚང་མ་ང་ཚོའི་probability སྲིད་ཇུས་རེད་བ། probability ལ་བརྟེན་ནས་མ་གཏོགས་ང་ཚོས་ད་ངེས་མེད་རེད། ད་འདི་ནས་ག་རེ་ཐོབ་ཀྱི་ཡོད་མེད། བྱས་ཙང་རང་དབང་ཆ་བགོས་ཟེར་ར། independent assort། assort བྱེད་སྟངས་དེ་དཔེ་རང་དབང་སྒང་ལ་assort་ཆགས་འགྲོ་གི་རེད་ཟེར་ར། བྱས་ཙང་ང་ཚོ་རྒྱུད་སྡེའི་རང་བཞིན་ནང་ལ་ཁོ་རང་གིས་འོ་འདི་གཏན་ཁྲིམས་གཉིས་པ་དེ་གཏན་ལ་ཕབ་རེད། གཏན་ཁྲིམས་འདི་གཉིས་གཉིས་ད་རྒྱུད་སྡེ་རིགས་རྫས་ཀྱི་རྣམ་གཞག་ནང་གཏན་ཁྲིམས་འདི་གཉིས་གཉིས་གལ་ཆེན་པོ་ཆགས་ཡོད་ཙམ་པ། ཕྱིས་སུ་ཨ་ནི་དུས་རབས་20་ནང་ལ་སླེབས་དུས་ཙམ་པ། དུས་རབས་20་སླེབས་དུས་ཙམ་པ་ཨ་ནི་གཞི་ནས་བྱས་ཨ་ནི་རིགས་རྫས་རྣམ་གཞག་ལ་རིགས་རྫས་རྣམ་གཞག་དང་ཨ་ནི་ཚོས་ཕུང་དང་ཨ་ནི་སྐྱེ་ཕུང་གཞི་སྐྱེས་དང་འདི་གའི་ཞིབ་འཇུག་བྱེད་དུས་ཙམ་པ་གཞི་ནས་ཁོ་རང་གི་སྔོན་མ་རྩིས་ཞིབ་འདི་གའི་དང་ཨ་ནི་ཁོ་རང་གི་དཔྱད་ཞིབ་བྱེད་ཀྱི་ཡོད་འདི་གའི་ལ་ཁུངས་གཏུགས་ནས་གཞི་ནས་ཁོ་ཚོ་གི་འགྲེལ་པ་བཏགས་ཐུབ་གོ། འགྲེལ་པ་བཏགས་ཐུབ་ནས་ཨ་ལས་ད་ཚོས་ཕུང་རྒྱས་དུས་ཙམ་པ་དེ་འདྲ་དེ་འདྲ་ཞིག་རྒྱས་ཡོད་ས་རེད། ཨ་ནི་ཚོས་ཕུང་རྒྱས་ནས་ཚོས་ཕུང་བརྒྱུད་ནས་ང་ཚོ་རིགས་རྫས་དེའི་ཁྱད་ཆོས་དང་ཁྱད་གཞི་དེ་གའི་མར་རྒྱུད་སྡེ་འགྲོ་སྟངས་དེ་གའི་འོ་དེ་འདྲ་ཅིག་རེད་ཤག་ཟེར་ནས་ཁོ་རང་གིས་བཞག་བཞག་རྒྱུ་གི་ཨ་ནི་གཏན་ཁྲིམས་དེ་ག་ལ་ཁུངས་གཏུགས་ནས་ང་ཚོ་གི་གཞི་ནས་འགྲེལ་པ་བཏགས་ཐུབ་ཀྱི་རེད། བྱས་ཙང་རིགས་རྫས་རྣམ་གཞག་ནང་ལ་སྐུ་ཞབས་མེན་ཌལ་གྱིས་གཏན་ལ་ཕབ་པའི་གི་གཏན་ཁྲིམས་གཉིས་དེ་མེད་དུ་མི་རུང་བ་བྱས། ཁོ་རང་གིས་གཏན་ཁྲིམས་གནང་རྒྱུ་དེ་ག་ལ་ཡིན་གཅིག་མིན་གཅིག་ཁུངས་གཏུགས་དེ་ག་ཆགས་ཡོད་ཙང་། ང་ཚོ་གི་སྤྱི་བཏང་གི་བཤད་སྲོལ་ལ་སྐུ་ཞབས་མེན་ཌལ་ཁོ་རང་དུས་རབས་ད་དེང་དུས་ཅན་གྱི་དེང་དུས་ད་ལྟ་རིགས་རྫས་རྣམ་གཞག་གི་ད་ཡབ་ཆེན་འདྲ་བོ་ཅིག་ལ་ང་ཚོ་འབོད་སྲོལ་ཡོད་རེད། The father of the modern genetics ལ་ར་ཁོ་རང་འོ་དེ་འདྲ་འབོད་སྲོལ་ཡོད་རེད། ད་དུས་ཚོད་རྐྱེན་པས་ད་འདི་བྱས། དེ་རིང་འདིའི་རྗེས་ལེ་ཚན་ནང་ང་ཚོ་གི་ཨ་ནི་ཁོ་རང་གི་གཏན་ཁྲིམས་དེ་མར་extended དེ་ཡང་བརྗོད་གཞི་ལོགས་ཀ་ལོགས་ཀ་ཁ་ཤས་ཡོད་རེད་པ། དཔེ་ཆ་བཞག་ན་ཨ་ནི་ད་ལྟ་ང་ཚོ་test cross དེའི་བརྒྱུད་ནས་test cross བྱེད་སྟངས་དང་ཡང་back cross ལབ་ཡ་འདི་ཡོད་རེད། འདི་སྒང་ལ་ད་ལྟ་འདི་ང་ཚོ་ཁྱད་གཞི་གཉིས་སྒང་ལ་འགྲོ་སོང་བ། ཁྱད་གཞི་གཅིག་དང་ཁྱད་གཞི་གཉིས། mono hybrid དང་dihybrid། ད་ཡང་ཁྱད་གཞི་གསུམ་སྒང་ལ་འགྲོ་ཡ་ཡོད་རེད། ཡང་འདི་སྒང་ལ་གཅིག་པ་གཅིག་ཡང་ང་ཚོ་གི་ད་ལྟ་འདི་formula འདི་བེད་སྤྱོད་བཏང་ནས་ང་ཚོ་ཡང་མར་རྩིས་སྟངས་ཡོད་རེད། ད་འདི་གའི་རྩིས་སྟངས་ཚང་མ་ལ་ད་གཞུག་མ་ད་རིགས་རྫས་རྣམ་གཞག་སྒང་ལ་སློབ་ཚན་མར་སྒྲ་རྒྱས་པ་སྦྱང་དུས་ཙམ་པ་འདི་གའི་ཚང་མ་རྩིས་གཞི་འདི་གའི་ཚང་མ་དཔེ་གལ་ཆེན་པོ་ཆགས་འདུག་འདི་གའི་ལ་ཁུངས་མ་གཏུགས་རང་གཏུགས་བྱས། འདི་གའི་ལ་ཁུངས་གཏུགས་ནས་ང་ཚོ་གི་ཨ་ནི་རིགས་རྫས་མར་ག་འདྲ་བསྡད་འགྲོ་གི་མེད་འདི་གའི་ནང་ཁུངས་གཏུགས་ནས་ང་ཚོ་གཞི་བཞག་དགོས་ར། བྱས་ཙང་འདི་གའི་དང་ཨ་ནི་འདི་ནས་chromosomal inheritance ལབ་འདུག་ད་ལྟ་ཚོས་ཕུང་གི་རྒྱུད་སྡེ་རང་བཞིན། འོ་འདི་གའི་ཚང་མ་རྗེས་ལ་ག་ལེ་ག་ལེ་ང་ཚོ་མར་སློབ་ཚན་རྗེས་མའི་ནང་ག་ལེ་ག་ལེ་དུས་ཚོད་ལ་དཔག་པའི་ཨ་ནི་ང་ཚོ་མར་སློབ་ཁྲིད་བྱས་བྱས། འདི་ནས་ད་ང་ཚོ་གཙོ་བོ་འདི་འགྲེལ་པ་ག་རེ་བཏགས་ལ་འདི་སྔོན་མའི་སློབ་ཚན་ནང་ལ་ཚེ་དབང་རིག་འཛིན་གྱིས་ཕྲ་ཕུང་གྱེས་ཚུལ་གྱེས་དུས་ཙམ་པ་ཨ་ནི་སྐྱེ་ཕུང་གཞི་སྐྱེས་སྒང་ལ་ཨ་ནི་ང་ཚོ་མི་གི་ད་ལྟ་ང་ཚོ་བྱིས་པ་ང་ཚོ་མིའི་ནང་ལ་སྤུ་གུ་ཆགས་སྟངས་དང་དེ་འདྲའི་སྒང་ལ་ཨ་ནི་ཕ་མེས་ནས་མར་རིགས་རྒྱུད་མར་རིགས་རྫས་དེ་མར་ཚུར་འདེད་སྟངས་དེ་གའི་ཚང་མ་ད་འདི་གའི་འགྲེལ་པ་བཏགས་ཐུབ་ར། འགྲེལ་པ་ཆགས་བསྡད་ར། བྱས་ཙང་ཨ་ནི་དེའི་ནང་ལ་ཨ་ནི་ང་ཚོ་རིགས་རྫས་ཚང་མ་ལོ་ང་ཚོ་ད་རྗེས་མ་སློབ་ཚན་འདི་ནང་ལ་རིགས་རྫས་ང་ཚོ་gene འདི་གའི་ཚང་མ་ག་པར་ལབ་ན་ང་ཚོ་ད་ལྟ་ཕྲ་ཕུང་ནང་ལོགས་ལ་ཉིང་རྡུལ་ནང་ཡོད་ར། ཕྲ་ཕུང་ནང་ལ་ཡོད་དུས་འདི་ནས་མར་ང་ཚོ་གི་གྱེས་དུས་ག་འདྲ་མེད་དང་འདི་ནང་ལ་ང་ཚོ་མར་སྒྲ་རྒྱས་པ་འདི་གའི་ཚང་མ་གཞུག་མ་ང་ཚོ་སློབ་ཚན་ནང་གི་ད་སློབ་ཚན་རྗེས་མའི་ནང་ག་ལེ་ག་ལེ་མར་ཨ་ནི་མར་འགྲེལ་བཤད་གནང་གི་ར། དེ་རིང་གཙོ་བོ་དེ་ད་ང་ཚོ་མེན་ཌལ་གྱི་སྐུ་ཞབས་མེན་ཌལ་གྱི་ཨ་ནི་ཁོ་རང་གི་གཏན་ཁྲིམས་གལ་ཆེ་གཉིས་དེ་དང་ཁོ་རང་གི་བདེན་དཔང་གཞི་ལ་བཞག་བཞག་ནས་གཞི་ལ་བཞག་བཞག་ནས་གཏན་ཁྲིམས་དེ་གཉིས་གཏན་ལ་ཕབ། རྒྱུ་མཚན་དེ་འདྲ་དེ་འདྲ་ཅིག་ཁོ་རང་བརྒྱུད་རིམ་དེ་འདྲ་ཅིག་མར་བརྒྱུད་རིམ་དེ་ནས་བརྟག་དཔྱད་རིམ་པ་དེ་རྦད་དེ་ལོ་བཅུ་ཕྲག་མང་པོ་གནང་ནས་གཞི་ནས་ཁོ་རང་གི་གཏན་ཁྲིམས་དེ་གཏན་ལ་ཕབ། གཏན་ཁྲིམས་གཏན་ལ་ཕབ་རྒྱུ་དེ་གས་ད་གཞི་ནས་དུས་རབས་20་ནང་ལ་ཨ་ནི་དེ་འདྲ་ཚོས་ཕུང་དཔྱད་ཞིབ་བྱས་ནས་སྐྱེ་ཕུང་དེ་གས་སྐྱེ་ཕུང་གཞི་སྐྱེས་དཔྱད་ཞིབ་དེ་བྱས་ནས་དེ་གས་ཀྱི་གཞི་ནས་ངེས་པ་རྙེད་ནས་དེ་གས་ཕར་ཚུར་འགྲེལ་པ་བཏགས་ཐུབ་པ་བྱུང་། འོ་དེ་གི་རེད་ར། དེ་རིང་སྐུ་ཞབས་མན་ཌ་ལིན་གྱི་གཙོ་བོ་སྐུ་ཞབས་མན་ཌ་ལིན་གྱི་རིགས་རྫས་རྣམ་གཞག་སྒང་ལ་གྲུབ་རྒྱུ་ཡི་དེ་གའི་འགྲོ་ཡ་ཡིན། ཨ་ནི་འོ་དེ་གའི་ཅིག་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ཨ་ནི་ག་ལ་གང་འཚམ་མཁྱེན་པའི་རེ་བ་ཡོད། ད་དེ་གའི་ད་ཅིག་ཞིབ་ཚགས་པོ་ར་བྱུང་མ་སོང་། དགོངས་འགལ་མེད་པ་ཅིག་ད་གཙོ་ཆེ་ཤོས་དེ་རྒྱག་ཡ་དེ་གའི་ད་ཁོ་ཡོང་སྐོར་ད་ཡིན་ནའི་གཙོ་ཆེ་ཤོས་དེའི་རེ་ཤོ་དེ་གའི་ང་ཚོ་ཧ་གོ་ཡ་གལ་ཆེན་པོ་ར། དེ་བརྒྱུད་ནས་ང་ཚོ་གི་ཨ་ནི་མ་ཁུངས་གཏུག་གི་ཡོད་རེད། ཨ་ནི་ཐུགས་རྗེ་གནང་།